དེ་རིང་ཕི་ལ་ཌེལ་ཕི་ཡ་རང་དབང་ཚོགས་ཁང་མདུན་ལ་ཡ་ནི་ཕི་ལ་ཌེལ་ཕི་ཡ་གི་བོད་མི་རྣམ་པ་དང་ནི་ལྷག་པར་དུ་རྒན་བོད་ཀྱི་རང་བཙན་འཐབ་རྩོད་པ་ཨ་ཞང་བློ་དགའི་འཐབ་གྲོགས་རྒན་ཐུབ་བསྟན་ཆོས་ཉིད་ལགས་བྱས་ནི་ང་ཚོ་བོད་མི་གང་ཟག་ལ་མཉམ་དུ་དེ་ལ་ཡ་ཞི་བའི་ལས་འགུལ་ཞིག་སྤེལ་བསྡད་ཡོད་རེད། དེ་ལ་ཡ་ཚང་མ་ལ་གི་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་སྤྱི་ཟླ་7་པའི་ཏ་རིག་2་ལ་ཡ་ཨ་ཞང་བློ་དགས་རང་སྲོག་མེ་ལ་ཕུལ་ནས་ང་ཚོ་བོད་མི་ཚང་མ་གཉིད་ལས་སད་བཅུག་ཡོད་རེད། དེ་ལ་ཡ་ཚང་མས་གི་ད་ལྟ་གནས་སྐབས་རིང་གི་ངར་ཤུགས་དང་སེམས་ཤུགས་འཕར་བ་ཙམ་མ་ཡིན་པ་མུ་མཐུད་ནས་ཨ་ནི་ད་ང་ཚོ་བོད་རང་དབང་རང་བཙན་ཐོབ་ཡག་ཆེད་དུ་ཡ་ལས་འགུལ་གང་མང་སྤེལ་རོགས་གྱིས། དེ་གནས་སྐབས་ཙམ་མ་ཡིན་པ་མུ་མཐུད་ནས་རྒྱུན་འཁྱོངས་བྱས་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ཚང་མས་འབད་བརྩོན་གནང་རོགས་གྱིས། འཐབ་རྩོད་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་རིང་ད་ཕྱི་ཕྱོགས་བློ་དགའ་གིས་བོད་རང་དབང་རང་བཙན་གྱི་ཆེད་དུ་སྐུ་གཟུགས་མཆོད་མེ་ཕུལ་བའི་ཨ་ནི་ད་ང་ཚོ་བོད་མི་རྩམ་ཟས་ཆ་ཚང་གི་ངོས་ནས་ལ་ཨ་ནི་ད་རེས་བོད་རང་དབང་རང་བཙན་གྱི་ཆེད་དུ་ཚང་མ་སེམས་ཤུགས་མ་ཆག་པའི་དབང་གི་ངང་ནས་མུ་མཐུད་ནས་གང་རེད་གང་ཕན་ནས་གང་ནས་བཏང་གི་ཡ་ནི་ཚང་མས་གི་འགན་འཁུར་རོགས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་དེ་རིང་རྒན་ཐུབ་བསྟན་ཆོས་ཉིད་ལགས་ཀྱིས་འདི་ཨ་རི་གི་རང་དབང་ཚོགས་ཁང་དང་སྒོ་ཁ་ལ་ཨ་ནི་ཅོ་ཅོ་གི་ཨ་ནི་འདི་འདྲའི་གི་ཆེད་དུ་ལ་འདི་འདྲའི་གི་མཛད་སྒོ་ཞིག་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བོད་རང་བཙན་ཨ་ནི་ང་ཚོ་མཇུག་གཉིས་དུ་ཕོ་བྲང་པོ་ཏཱ་ལ་གི་འདི་དུ་ཨ་ནི་ཅོ་ཅོ་བློ་དགའ་གིས་ཁུར་བཞག་ཡ་གི་བོད་རང་བཙན་གྱི་རྒྱལ་དར་དེ་མཇུག་གཉིས་དུ་བཙུགས་ཐུབ་ཡ་གི་ཨ་ནི་སྨོན་ལམ་དང་ཨ་ནི་ཡིད་ཆེས་ཞུ་གི་ཡོད། ཨ་ནི་བོད་རང་བཙན་རྒྱལ་ལོ། ཨ་ནི་ཚང་མས་བོད་རང་བཙན་གྱི་ཆེད་དུ་ཤུགས་རྒྱག་རོགས་བྱེད། ཐུགས་རྗེ་ཆེ།